རུ་སུའི་རྒྱལ་སྲུང་བློན་ཆེན་ཟུར་པ་སེར་གི་ཤོའི་གུ་དང་དམག་སྡེ་སྤྱི་ཁྱབ་གཙོ་བོ་དམག་སྤྱི་གི་ར་སི་མོ་གཉིས་རྒྱལ་སྤྱིའི་ནག་ཉེས་ཁྲིམས་ཁང་གིས་འཛིན་བཟུང་བྱེད་དགོས་པའི་བཀའ་རྒྱ་བཏང་ཡོད་པ་རེད། གཟའ་མིག་དམར་ཉིན་མོར་རྒྱལ་སྤྱིའི་ནག་ཉེས་ཁྲིམས་ཁང་གིས་ཨུ་རུ་སུའི་རྒྱལ་སྲུང་བློན་ཆེན་ཟུར་པ་དང་ད་ལྟ་ཨུ་རུ་སུའི་སྲུང་སྐྱོབ་ལྷན་ཁང་གི་དྲུང་ཆེ་བྱེད་མཁན་སེར་གི་ཤོའི་གུ་དང་ཨུ་རུ་སུའི་དམག་སྡེ་སྤྱི་ཁྱབ་དམག་དཔོན་ཝེ་ལ་རི་གི་ར་སི་མོབ་གཉིས་ཀྱི་བཀོད་ཇུས་འོག་2022ལོའི་སྤྱི་ཟླ་10པ་ནས་2023ལོའི་སྤྱི་ཟླ་3པ་བར་ཨུ་རུ་སུའི་དམག་མི་རྣམས་ཀྱིས་ཡུ་ཀེ་རེན་གྱི་གློག་ཁང་གི་རྨང་གཞི་འཛུགས་སྐྲུན་ལ་མེ་ཤུགས་འཕུར་མདའ་འཕངས་ཡོད་པར་བརྟེན། ཁོ་གཉིས་ལ་དེའི་འགན་ཡོད་པར་རྒྱུ་མཚན་ལྡན་པའི་གཞི་རྩ་ཡོད་ཅེས་བརྗོད་འདུག་གཙོ་བོ་ནི་ཨུ་རུ་སུས་ཡུ་ཀེ་རེན་གྱི་གློག་ཁང་གཙོ་བོ་དང་གློག་ཁང་ཡན་ལག་ལ་རྒོལ་རྡུང་བཏང་པ་དེ་དག་ལ་གཞི་འཛིན་ཡོད། རྒྱལ་སྤྱིའི་ནག་ཉེས་ཁྲིམས་ཁང་གི་གསལ་བསྒྲགས་ནང་། ཤོའི་གུ་དང་གི་ར་སི་མོབ་གཉིས་ཀྱིས་བཀོད་ཇུས་འོག་ལ་མི་མང་ལ་དམིགས་ནས་གཏོར་རྒོལ་བཏང་པ་དང་། མི་མང་ལ་གནོད་འཚེ་ཆེན་པོ་བཟོས་ཡོད་པར་སྐྱོན་འཛུགས་བྱས་པ་གཉིས་པོ་ནི་དམག་འཁྲུག་ནག་ཉེས་བསགས་པའི་ཁོངས་སུ་ཚུད་ཡོད་པ་རེད། ཨུ་རུ་སུའི་སྲིད་འཛིན་ཕུ་ཊིན་གྱིས་སྤྱི་ཟླ་5པར་ཤོའི་གུ་རྒྱལ་སྲུང་བློན་ཆེན་ནས་འགྱུར་བ་བཏང་ཡོད་པ་དེ་ནི་སྲིད་འཛིན་གྱི་ལས་ཡུན་གསར་པ་དང་བསྟུན་བློན་ཆེན་ལྷན་ཚོགས་སུ་འགྱུར་བ་བཏང་པའི་ཆ་ཤས་ཤིག་ཡིན་པ་རེད། ཡང་མཚན་ལ་ཡུ་ཀེ་རེན་དང་ཨུ་རུ་སུའི་ས་མཚམས་བརྒྱུད་ལ་ཡུ་ཀེ་རེན་གྱི་མི་མེད་གནམ་གྲུ་30ཙམ་འཕེན་ནས་རྒོལ་རྡུང་བཏང་སོང་ཞེས་ཨུ་རུ་སུ་གཞུང་གིས་བརྗོད་འདུག་དེའི་ཐད་ཨུ་རུ་སུའི་རྒྱལ་སྲུང་ལྷན་ཁང་གིས་ས་མཚམས་བརྒྱུད་ཀྱི་བེལ་ཀོ་རོད་མངའ་ཁུལ་དང་ཝོ་རོན་ཛེ་བཅས་ལ་མི་མེད་གནམ་གྲུ་30ས་ལ་མ་ཟག་སྔོན་ལ་གཏོར་ཐུབ་ཡོད་ཅེས་བརྗོད་འདུག་བེལ་ཀོ་རོད་མངའ་ཁུལ་གྱི་འགོ་ཁྲིད་ཀྱིས་མི་མེད་གནམ་གྲུ་དུམ་བུ་ས་ལ་ཟགས་ནས་མི་ཁ་ཤས་ལ་རྨས་སྐྱོན་དང་ཁང་པར་གཏོར་བཤིག་ཐེབས་སོང་ཅེས་བརྗོད་ཡོད། ཡུ་ཀེ་རེན་གྱི་ས་མཚམས་བརྒྱུད་ཀྱི་བེལ་ཀོ་རོད་མངའ་ཁུལ་དུ་མཁའ་ཐོག་ནས་གཏོར་རྒོལ་ཡང་སེ་བྱེད་ཀྱི་ཡོད་པ་དང་། ཨུ་རུ་སུའི་ས་མཚམས་ས་ཆ་དེ་ནི་ཉེ་ཆར་ནས་ཨུ་རུ་སུའི་དམག་མི་ཚོས་ས་ཆ་མང་དུ་བཟུང་ཐུབ་ས་ཡུ་ཀེ་རེན་གྱི་ཁར་ཀིབ་ཞིང་ཆེན་གྱི་ཉེ་འགྲམ་ལ་ཆགས་ཡོད་པ་རེད། གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།